རང་ལས་གཞན་གཙོ་ཆེ་བ་བྱས་ནས་གཞན་ཕན་སྒྲུབ་ཀྱི་ཡིན་ན་རང་དོན་ཞར་ལ་འགྲུབ་ཡོང་བ་ཆགས་བསྡད་ཡོད་རེད། ག་ཟེར་ནས་ད་གིན་ཞུས་པ་ཡིན་པ་ད་གང་ལྟར། སངས་རྒྱས་རིན་པོ་ཆེ་གིས་བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་ཟེར་ཡ་དེ། ངས་ནམ་རྒྱུན་དེ་འདྲ་བཤད་བསྡད་ཀྱི་ཡོད། ཨ་ནི། ང་རང་ཚང་མ་ལ་སོ་སོ་གཅེས་པའི་བློ་ཅིག་ཡོད་རེད། ད་སོ་སོ་གཅེས་པོ་བྱེད་ཡ་དེ་རྒྱུ་མཚན་ལྡན་པ་རེད། ཨ་ནི་སོ་སོ་གཅེས་པོ་བྱེད་སྟངས་དེ་ལྐུགས་པའི་གཅེས་པོ་དེ་བྱེད་རྒྱུ་ཡོད་མ་རེད། རྣམ་དཔྱོད་ཡངས་པའི་བློ་གྲོས་ལྡན་པའི་གཅེས་པོ་བྱ་བ་རེད་དེ་བཤད་བསྡད་ཀྱི་ཡོད། དེ་རེད་བ། སོ་སོ་གཅེས་པོ་ཡོད་རེད། སོ་སོ་ལུས་བདེ་བ་སེམས་སྐྱིད་པ་ཞིག་འདོད་ཀྱི་ཡོད་རེད། དེ་གཞན་ཕན་བསམ་བློ་གཏོང་དང་སེམས་སྐྱིད་པ་ཡོང་གི་རེད། ལུས་བདེ་བ་ཡོང་གི་རེད། སོ་སོ་ལུས་བདེ་བ་དང་སེམས་སྐྱིད་པ་བྱུང་ཡ་དེ་ནང་ལ་སོ་སོ་གཅིག་པོ་བསམ་བློ་བཏང་ན་སེམས་ཁྲལ་སྣོན་པས་སེམས་ལ་མ་སྐྱིད་པ། དེའི་རྐྱེན་པས་སེམས་འཁྲུག་སེམས་འཁྲུག་པས་འབྱུང་བ་འཁྲུག་འབྱུང་བ་འཁྲུག་ནས་ལུས་མི་བདེ་བ། ཨེ་ནི་ཚེ་ཐུང་ཞིང་འགྲོ་བསྡད་འདུག་བ། བྱས་ཙང་བྱང་ཆུབ་སེམས་ཟེར་ཡ་དེ་ཞེ་པོ་ཅིག་རེད་ཤག་ལོང་བས་འཆི་བདག་ཕུང་པོ་ལས། ཇི་ལྟར་འཇིགས་པ་དེ་བཞིན་དེ་བཞིན་ཞི་བྱེད་བདག་ལྟ་ཤིན་ཏུ་བདག་འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་ལྡིང་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་ལ། དཔྱིས་འབྱིན་ཉི་མ་ཆེན་པོ་ཡིན། འདི་འདྲའི་གི་ད་ཕན་ཡོན་ཅན་གྱི་བློ་ཞིག་ཡིན་པ་ཡིན་དུས་ཙང་ནས། ད་འདི་འདྲའི་གི་གདམས་པ་སྟོན་པའི་གཞུང་འདི་ད་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར་གསུངས་བཞག་དངོས་གནས་རེད་འདུག་བ། ཡག་པོ་བསམ་བཏང་པ་ཡིན་ན་དངོས་གནས་དྲང་གནས་ཀྱི་གཞན་ད་ངས་ཤེས་རབ་ཀྱི་གྲོགས་དང་བཅས་ཅིག་བྱང་ཆུབ་དངོས་གནས་དྲང་གནས་བྱང་ཆུབ་སེམས་མཚན་ཉིད་ཚང་ཅིག་ངས་ལ་མེད་ན་ཡང་ག་ཚད་ཀྱི་ཅིག་གཞན་ཕན་གྱི་བློ་སྤྱི་སེམས་ཀྱི་བློ་ག་ཚད་ཤུགས་ཆེ་ཡོད་ན་དེ་ཚོའི་ཁོ་སྐྱིད་པ་ཡོང་ཡོད་པ་ད་དཔེ་100%་རེད་ཤག་དེའི་ལུང་ལ་བརྟེན་དགོས་མ་རེད། ཅུང་ཟད་ལྐོག་གྱུར་བྱས་ནས་རིགས་པས་སྒྲུབ་དགོས་ཟེར་གྱི་མི་འདུག་མཐོང་ཆོས་ཁོ་ར་འདུག་བ། མིག་གཉིས་ཆ་ཐེ། མིག་གཉིས་ཆ་ཕྱེ། ཨ་མཆོག་གཉིས་ཆ་ཉན་བྱེད་འདུག་ཡག་པོ་ཞིག་ལྟོས་དང་། གཞན་གཅེས་འཛིན་གྱི་ཡོན་ཏན་དང་རང་གཅེས་འཛིན་གྱི་སྐྱོན་དེ་ཤེས་ཐུབ་ཡག་རེད། ངོ་དེ་འདྲ་རེད་ཤག